ཚང་མ་བཀྲ་ཤིས་བདེ་ལེགས། Welcome back to Puchep channel. ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད་རོ། ནང་མི་ཚང་མ་བདེ་པོ་ཡིན་གྱི་རེད། སྐུ་གཟུགས་ཚང་མ་བདེ་པོ་ཡིན་གྱི་རེད། ད་ང་བི་ད་བདེ་པོ་རེད་ད་རོ། དང་པོ་ཡིན། ད་ང་ཁ་སང་དབང་དང་འདུ་བྱེད་ནས་ཡར་སླེབས་ས་ཟིན་པ། ད་ཁ་སང་ནས་ད་ཟླ་བ་ག་ཅིག་སྐད་ད་ངས་ང་སྐྱེ་དམན་ག་ཅིག་སྐད་ཆ་རོ་ད་ཨེ་འདྲ་རོ་ད། སྐྱེ་དམན་ག་ཅིག་ད་སྐྱེ་དམན་ལ་ག་རེ་བྱུང་རྒྱུ་ད་ཨེ་འདྲ་སྐད་ཆ་རོ་བྱུང་ཨེ་འདྲ་རོ་ཆེ་ད་ཆེ་རེད་སོ། དེ་རིང་བརྙན་ཐུང་འདི་ངའི་སྐོར་རེད་ད་ངའི་སྐོར། རོ། ང་དྲན་པ་བརྗེད་ཀྱི་རེད་བསམ་ན་འོ་ཅི་ནས་ངས་བྲིས་ནས་བཞག་ཡོད་ཡ། པིས་ལ་ཡ་ལ་ཡོད་འོ་དེ། ད་ང་ཡའི་རྩ་བ་དེ་མོན་གྷོ་རོ། ང་ལ་སྤུན་ཀྱག་ཆུང་བ་གཉིས་ཡོད་རེད། བུ་ཞིག་དང་བུ་མོ་གཅིག་རོ། ཁ་ཤས་ཧ་གོ་གི་ཡོད་མ་རེད། ཁ་ཤས་ཧ་ད་དེ་ངས་ལ་ངས་བརྙན་ཐུང་དང་པོ་ད་བརྙན་ཐུང་སི་ཊར་ཊིང་ལྟ་གི་ཚོ་ཧ་གོ་གོ་རོ། ད་ལྟ་ཁ་ཤས་ཧ་གོ་གོ་མ་རེད། ཨ་ནི་འོ་ཅི་ནས་ལབ་ཀྱི་རོ། ང་མོན་གྷོ་ནས་རེད། ཀེམ་དྲུག་པ། ཀེམ་དྲུག་པ་ནས་རེད་རོ། ཨ་ནི་མིང་ལ་ཚེ་འཕེལ་ལབ་ཡ་རེད། བསྟན་ཚེ་འཕེལ། ང་ལ་སྤུན་ཀྱག་ཆུང་བ་གཉིས་ཡོད་རེད། བུ་གཅིག་དང་བུ་མོ་གཅིག་རོ། གཉིས་ཆ་ནི་རག་རག་ཡོད་རེད། གཉིས་ཆ་ཁྲ་ཁྲ་ཁྲ་ཡོད་རེད། ད་ང་རང་ཆེ་ཤོས་རེད། ང་དེ་སླེབས་དེ་རེད་རོ། ཨ་ནི་ང་ཆུང་ཆུང་ག་དུས་ད་མིན་ལོ་6 5-6 དེ་བ་ལ་ཨ་ནི་ཨ་མ་གྲོངས་དང་། སྔོན་མ་ཡིན་ན་ཡོད་ད་མི་གྲོད་ཁོག་ཆུ་གང་ནས་ཆུ་གང་ཡོད། སྔོན་མ་ན་ཚ་དེ་བ་ཆུ་གང་དོ། འོ་ད་ང་ལོ་6 ག་དུས་ཨ་མ་སྙིང་རྗེ་གྲོད་ཁོག་ནང་ལོགས་ཆུ་གང་ཁབ་བཙུགས། མ་ཆུ་མ་བཏོན་རེ་བྱེད་ཀྱི་འདུག་འོ་དེ་དུས་ག་དུས་ང་ཚོ་ཨ་ཕ་ད་སྙིང་རྗེ་ཁ་ཁ་ཆགས་ད་ཨ་ཕ། ཨ་ཕ་ཁ་ཁ་ཆགས་ནས་ཨ་ཕ་ལོག་འགྲོ་ད། ནས་ཨ་ཕ་ཡིས་ད་ང་ཚོ་ལ་ལྟ་ཡོད་མ་རེད་ད། ཨ་མ་ལ་ལྟ་ཡོད་མ། ཨ་མ་ག་འདྲ་ནད་པ་འདྲ་བོ་ར་ཤར་ད། ད་ཆེ་ཤོས་ང་རེད་དེ་ནས་ང་ཡོད་ཞུ་གྲུམ་པ་ཡོད་མ་རེད་ད། ང་ལས་ཆུང་བ་གཉིས་རེད། ཡོད་ད་གཉིས་ཆ་ཡོད་ལོ་2 དང་3 བར་དེ་འདྲ་རེད་ད། འོ་དེ་དུས་ང་ལོ་6 ལ་ད་ང་ཚོ་བར་ཡོད་ལོ་2 ཁྱད་པར་ཡོད་ད། གཅིག་4 ཡིན་གྱི་རེད། གཅིག་2 རེད་འགྲོ་རེད་ད། ཁོ་ཚོ་གཉིས་ད་ཧ་གོ་གི་མ་རེད་ད། ཆེ་ཤོས་ང་རང་རེད་ད། ང་དུས་དྲན་པ་འདུག་ད། འོ་དེ་ཨ་ཕ་ཡིན་ནི་བཞིན་ད་ཁ་ཁ་ཆགས་ནས་ཨ་ཕ་འགྲོ་ཤར་ལམ་སང་འོར་ཡོད། ད་དེ་དུས་དཀའ་ངལ་ཐུག་དུས་ང་སྤུན་ཀྱག་ཚོས་ད་རོགས་པ་བྱེད་རེད་ད། སྙིང་རྗེ་སྤོ་བོ་རྨོ་མོ་ཁོ་ཚོ་ཡོད། འདི་ཚོ་ལ་ཨ་ནི་ཨེ་འདྲ་འགྲོ་རེད་ད། འདི་ཚོ་ལ་ཨ་ནི་ང་ཨེ་འདྲ་བྱས་ནས་SOS་སློབ་གྲྭ་རེད། SOS་སློབ་གྲྭ། སྦེལ་ཀོབ་སློབ་གྲྭ་ལ་2004། 2004 ལ་ང་སྦེལ་ཀོབ་སློབ་གྲྭ་འཛུལ། དེ་ནས་2015། 2015་བར་དུ་ང་སློབ་གྲྭ་དེར་ད། སྦེལ་ཀོབ་བཀའ་དྲིན་ཆེན་པོ་ཡིན་དངོས་གནས་འོ་ར་རོ། སྦེལ་ཀོབ་གཞིས་ཆགས་ལ་ནི་ལོ་སློབ་གྲྭ་བཀའ་དྲིན་ཆེན་པོ་ཡིན། ཁ་ལ་ང་ཚོ་ཕ་མ་མེད་ར་གསོད་གོ་རོ། གུང་སེང་བི་ད་ཁག་པོ་ཞིག་འགྲོ་གི་ཡོད་ད། གུང་སེང་བི་ཡ་ལོ་གསུམ་ལོ་བཞི་ན་ཐེངས་མ་གཅིག་འགྲོ་གི་ཡོད། ཁ་ལ་ན་ནང་ལ་པཱ་ལགས་ལས་མ་ར་ང་རང་ཚོ་སྤུན་ཀྱག་ཀྱང་ར་སྙིང་རྗེ་སྤུན་ཀྱག་ཁོ་རང་ཚོ་ལ་སྤུ་གུ་ཡོད་ར་ཡ། ད་ཐུག་མ་ར་པུ་ར་ཡག་པོ་ཞིག་འོ་དེ་ནས་ང་ཚོ་ཡ་ལོ་གསུམ་བཞི་བར་ཐེངས་མ་གཅིག་གུང་སེང་འགྲོ་གི་ཡོད། དྲང་པོ་བཤད་ང་ཡོད། ང་སྤུན་ཀྱག་གཉིས་ཆ་བི་ཨེ་འདྲ་རོ་རེད་ད་མ་རེད། འོ་དེ་འདྲ་རེད། ཨ་ནི་ད་དེ་ཚོ་ལ་ནི་ལོ་2004་ནས་2015་བར་དུ་ང་དམག་མི་དེར། དེ་ཚོ་ལ་ནི་ང་དམག་མི་སློབ་གྲྭ་གཡུག་ཧ་ར་སློབ་གྲྭ་འགྲོ་སློབ་གྲྭ་གཡུག་ཨ་ནི་2015་ལ་ང་ལྷ་བྲིས་འགྲོ་དང་པོ་ཡིན་ལ། ལྷ་བྲིས་ཅིག་ཕྱི་ཐུག་རེད་དྲན་2015་ལ་ཡོད། ཨ་ནི་ལྷ་བྲིས་ཕྱི་ཐུག་མ་སོང་། ཨ་ནི་ཏག་ཏག་བར་2016་ལ་ནི་གཞིས་ཆགས་ལ་དམག་མི་གདམ་ག་སླེབས་སོང་། གཞིས་ཆགས་ལ་དམག་མི་གདམ་ཨེ་འདྲ་བྱེད་དུས་ཏག་ཏག་དེ་དུས་RC་དེ་འདྲ་ཡོད་མ་ཆུང་ཆུང་རོ། ང་ཚོ་ལོ་17་17་འཁོར་འགྲོ་རོ་ཡོད་རེད་དེ་དུས། RC་ཡོད་མ་རེད་ད། ཨ་ནི་ང་ཚོ་ཨ་ཞང་ཁོང་ཚོ་གི་ཡ་དེ་ཡ་ཐབས་ཤེས་བཏང་མ་ཐབས་ཤེས་བཏང་RC་བཟོས་ཨེ་འདྲ་བྱས་ནས་དམག་མི་འཛུལ་ད། དམག་མི་འཛུལ་དམག་མི་ང་ལོ་2016་མ་རེད་2005། 2006། 2006་ནས་ཕྱིན་ནས་2016་བར་དུ་ང་དམག་མི་དེ་རེད་ད། འདི་ཚོ་ལ་ང་དམག་མི་གཡུག་རེད་ད། དམག་མི་གཡུག་དགོས་རྒྱུ་མཚན་དེ་ཨ་ནི་ད་ཁོ་རང་ད་དམག་མི་ག་ཅིག་གཡུག་ལས་རྒྱུ་མཚན་ཞིག་ད། འོ་དེ་ཡོད། ཨ་ནི་རྒྱུ་མཚན་དེ་ད་གལ་ཆེན་པོ་རེད་ད། དེ་ཡང་རྗེས་ལ་ལབ་དགོས་མ་རེད། རོ་ཡ། འོ་དེ་སྐད་ཆ་ཞིག་ད། འོ་དེ་ངས་རྗེས་ལ་ལབ་དགོས་རོ་ཡ། དམག་མི་ག་ཅིག་གཡུག་ཡ་དོན་དག་རི་ཛན་ཞིག་ལ་ད་འོ་དེ་རྗེས་ལ་ཡང་ཀ་མེན་ལི་ལ་འོ་དེ་ཡིན་ད་རོ། འདི་ཚོ་ལ་ཨ་ནི་ད་དམག་མི་གཡུག་ཡ་ནི་ཞིག་ད་ཁ་ཤས་ཡིན་དེ་ངས་ལ་ཀ་མེན་ན་བྲིས་ཤག་ཚེ་འཕེལ་ག་ཅིག་ཕར་སི་ཊི་ལབ་ལ་ད་ནི་ང་ལ་ཕར་སི་ཊི་ལབ་འགྲོ་ཨ་ནི་དམིགས་བསལ་དེ་འདྲ་ཡོད་མ་རེད་ད། ཁ་ན་དེ་དུས་ཆུང་ཆུང་རོ། སྣང་བ་ཡིན་འདྲ་རེད་ད། ལམ་ཁ་སྟོན་གྱི་ཡོད་མ་རེད། ག་ལ་བར་ད་པི་ལེ་བོའི་རོ་རེད་ལ་ན་འགྲིག་གོ་རེད་ད། ཆུང་ཆུང་བ་འདུག་རོ་དྲང་པོ་བཤད། 2016། 2004། 2004་ནས་2005་བར་དུ་ཉིས་སྟོང་ག་ལ་བར་དུ། 96་ནས་2005་བར་དུ། 2004་བར་དུ་ང་སློབ་གྲྭ་དེ་རོ། 2004་བར་དུ་སློབ་གྲྭ་དེ་དུས་ཨ་ནི་ད་དེ་ནས་མ་ང་ཕར་སི་ཊི་ལབ་འགྲོ་ད་ཡོད་མ་རེད། དེ་ནས་ད་ཀ་ར་ཤི་འགྲོ་ཡོད་རེད་ད། འོ་དེ་ཚོ་ཡིན་ཚེ་ཕྱི་རྒྱལ་སླེབས་ཚར་ཞིག་ད། ཏིས་ཏིས་ད་འོ་ད་མཚམས་མཚམས་རོ་སྐད་ཆ་རོ་ཤི་ཡོད་རོ། ཕྱི་རྒྱལ་སླེབས་ཚར་ཞིག་ད་ཡིན་ཚེ། ག་ལ་འོ་ད་ང་མིང་ལབ་ཀྱི་མེད་རོ། ཕྱི་རྒྱལ་སླེབས་ཚར་རེད། ཕྱི་རྒྱལ་ག་པར་ཡོད་མེད་ང་ཧ་གོ་མེད། ཕྱི་རྒྱལ་འགྲོ་ཚར་རེད་ཟེར། ང་གོ་ཧ་གོ་མ་སོང་། ག་པར་སླེབས་མེད་རོ། ཕྱི་རྒྱལ་ལ་འགྲོ་ཚར་རེད་ཟེར། ང་ད་སྐད་ཆ་རོ་ཁྲིད་རྗེས་ལ་དམག་མི་བཟོ་དུས། གོང་དེ་བུ་མོ་དེ་ག་པར་ཡོད་རེད་དེ་ཕྱི་རྒྱལ་འགྲོ་ཚར་རེད་ཟེར། ཕྱི་རྒྱལ་ག་པར་འགྲོ་མེད་ང་ཡང་ཧ་གོ་མེད་ད། ད་ལྟ་ཡང་སྐད་ཆ་རོ་ཡོད་མ་རེད་ད། ཧ་གོ་ཞིག་མ་རེད། ཨེ་འདྲ་རོ་རེད་ད། འདི་ཚོ་ལ་ནི་དམག་མི་འཛུལ་ཡ་རེད་ཟེར་དུས་2016། 16་མ་ཟིན་ད་ཧ་ལོ་ད་2016་མ་ཚར་སྔོན་ལ་ནི་ང་ཟླ་བ་ཐུག་གི་ཡོད་རེད། ཟླ་བ་ཐུག་ཨེ་འདྲ་བྱས་ད་ཡིན་ཚེ་ཨ་ནི་ཟླ་བ་གི་ང་ལ་ཧ་ལོ་ད་ཡག་པོ་རོ་བྱས། བརྩེ་བ་རོ་སྤྲད། བྱམས་པོ་རོ་བྱས། ཁ་ལ་ན་ཕ་མ་ཡོད་མ་རེད་ལ་ཡིན་ཚེ་མོ་ང་ལ་བརྩེ་བ་རོ་སྤྲད་ཟེར། ང་2016་ལ་ནི་དམག་མི་ནི་མ་ཐོན། 2016་ནས་ཕྱིན་ང་མོ་མཉམ་པོ་བསྡད་རེད་ད། ད་བར་དུ་རོ་ཡ། འོ་སེ། ཨེ་འདྲ་རོ་རེད། ཨ་ནི་ཟླ་བ་མཉམ་པོ་བསྡད་ན་ག་འདྲ་སྐྱིད་པོ་བྱུང་སོང་། ཟླ་བ་མཉམ་པོ་ད་ཡ་ཡོད་སྐྱིད་པོ་ད་དྲང་པོ་བྱས་རོ། ལའིཕ་ཡོ་ཨེ་འདྲ་ད་མོ་ང་ལ་བརྩེ་བ་སྤྲད། མོ་ང་ལ་བྱམས་པོ་བྱས། མོ་ང་ལ་ཁེར་བྱས་པུ་ར་བྱེད་དགོས་རེད་ད། ང་རང་ལས་ཀ་ཞིག་ཐོབ་མོ་ཊ་བཏང་ཨེ་འདྲ་འགྲོ་ཕྱིན་ནས་ཨ་ནི་ང་རང་གི་ཕ་ཚོ་འདུག་དགོས་རེད་ད། ཟླ་བ་འོ་འདི་འདྲ་བྱེད་སྙིང་རྗེ། ང་ལ་ཡག་པོ་དཔེ་བྱེད་རེད། བྱམས་པོ་བྱེད་ཀྱི་རེད། པུ་ར་བྱེད་ཀྱི་རེད་རོ། མ་རེད། ང་ཚོ་ད་འདི་ངེད་ལ་ང་ད་ཀ་ལད་ལ་ཟ་ཁང་ཟིན་ཡོད་རེད། ད་ཀ་ལད་ཟ་ཁང་གཡུག་དགོས་རྒྱུ་མཚན་དེ་ལོག་ཌའུན་གྱི་བཀའ་དྲིན་རེད། ད་ལོག་ཌའུན་གྱི་བཀའ་དྲིན་མ་རེད། ལོག་ཌའུན་ཡོད་དུས་ད་ཟ་ཁང་བན་ཆིག་བན་ཆིག་ཁེ་སོ། ཟླ་བ་གཅིག་བན་ཆིག་རེད། ཟླ་བ་གཅིག་ཅོ་ལ་ཆིག་རེད་ཆིག་རེད་ཆིག་རེད་ཟེར་ལོ་གཅིག་པུ་ར་འདྲེ་བོར་ལྷག་སོ། ད་ལོ་གཅིག་པུ་ར་འདྲེ་ལྷག་དུས་ནི་ཟླ་བ་གླ་ཆ་དེ་འདྲེ་འདྲེ་འདྲེ་ཟེར་བསགས་འགྲོ་དོ་ཡ། ད་ཁ་ལང་འདི་དུས་ཡང་མོ་ཊ་བི་འགྲོ་ཡ་མ་རེད། ཟ་ཁང་བི་སྒོ་ཕྱེ་ཡ་མ་རེད། ཨ་ནི་ཡོང་ཡོང་མ་རེད་ད། ཡིན་ལ་ས་ང་ལ་གལ་སྲིད་ང་ལ་ཕ་མ་ཡ་ཕ་མ་འགྲོ་ད་འདྲེ་ཡོད་ན་ཡང་། པཱ་ལགས་ང་སྒོ་ཅིག་པེ་ས་སྤྲད་དང་། ང་ཟ་ཁང་པེ་ས་སྤྲད་དང་། ཨ་མ་ང་པེ་ས་སྤྲད་དང་། ང་ཟ་ཁང་པེ་ས་སྤྲད་དགོས་ལབ་ཡ་འགྲོ་ཞོར་ར། ད་ངེད་ཅག་ང་རང་ངེད་ཅག་ལ་ཡོང་ཡོད་མ་རེད། ད་ང་རང་ངེད་ཨེ་འདྲ་རེད། ད་ང་རང་ངེད་དཀའ་ལས་རྒྱབ། ང་རང་ངེད་ཟས་ཚོང་སྟོན་ཨེ་འདྲ་བྱེད་ངེས་པ་རེད་རོ། དེ་དུས་ད་ལོག་ཌའུན་གྱི་བཀའ་དྲིན། ལོག་ཌའུན་གྱི་བཀའ་དྲིན་གྱིས་ལོ་གཅིག་མ་ཟིན་པུ་ར་ལོ་གཅིག་ད་པུ་ར་བན་ཆུ་ཁེ་སོ་ཡ། ཨ་ནི་གླ་ཆ་དེ་བསགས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 ་ར། ཨ་ནི་ལ་ས་ད་བྱུང་མ་སོང་། ཨ་ནི་ཡ་ཕྱི་མ་ཞིག་ལ་ས་ལ་བོད་པ་ཨ་ཅག་ཅིག་དང་ཨ་ཅག་ཅིག་ལ་སྤྲད་བཞག་ཡིན་པ། ཨ་ནི་ཅ་ལག་དང་མཉམ་དུ་སྤྲད་བཞག་ཡིན། འོ་འདི་པེ་ཤ་རག་རྒྱུ་དེ་ང་ཚོའི་ཁང་བདག་ལ་དེ་ཟ་ཁང་སྦྱིན་བདག་དེ་ལ་ཁང་བདག་དེ་རྩིས་རྒྱབ། གཙང་མ་གཙང་རྐྱང་བཟོས། འདི་ཚོ་ལ་ད་ཚོང་འགྲོ་ར། ད་ཚོང་ཅིག་ཡོང་གི་རེད་ཡོང་གི་རེད་ཡོང་གི་རེད། གོ་ཡ་རེད། ཚོང་ལོག་ཌའུན་གྱི་བཀའ་དྲིན་གྱིས་ཡོ་ཚོང་པུ་ར་ཡོ་གཉེར་འོག་ལ་རྡིབ་ཚར་སོང་ཡ་བིལ་ཀུལ། ལོག་ཌའུན་བཀའ་དྲིན་གྱིས་ད་ཅིག་བྱུང་གི་རེད་ཅིག་བྱུང་གི་རེད་ཅིག་བྱུང་གི་རེད་དྲན། ད་ཚོང་འགྲོ་རྒྱབ་འདི་བྱས། ད་འོ་དེ་འདྲ་བྱས་ནས་དཀའ་ངལ་འཕྲད་ཀྱི་རེད། ད་འདི་དུས་དཀའ་ངལ་འཕྲད་འདི་བྱས་དུས་ཨ་ནི་ང་ཚོ་མོ་ཊ་བཞག་འདི་བྱས། ད་འདི་ངེད་ལ་འདི་ངེད་ལ་བརྙན་ཐུང་བྱས་ས། ད་འོ་འདི་རེད། ད་ང་ཚོ་གི་ད་དོན་དག་ག་ཅི་ནས་ཕ་རྒྱ་གར་འགྲམ་ནས་པེ་ཤ་ལེན་འདི་འགྲོ་ཞིག་ད་འོ་འདི་པུ་ར་འོ་ད་འོ་དེ་འདྲའི་ག་ཆ་སྐྱོར་ད་མ་རེད། བུ་ཡ་རབས་བཀའ་དྲིན་སྙིང་རྗེ། ད་བུ་ཡ་རབས་ཀྱིས་ང་ཚོ་ལ་རོགས་པ་བྱིན་བཀའ་དྲིན། ང་མོ་ཊ་དེ་ཚུར་ཐར། ད་མོ་ཊ་དེ་ག་ཅིག་འདི་ཚར། ད་ལ་ལ་བུ་ལོན་ད་ཚང་མ་ལ་ཡོད་ར། དྲང་པོ་བཤད་ང་ལ་ཡོད་ར། ཚང་མ་ལ་ཡོད་ར། ད་ཕལ་ཆེར་ལ་ཡོད་ར། ད་བུ་ལོན་དེ་ད་དེ་ཚོ་ད་ང་ཚོ་སྐད་ཆ་བཤད་ནས་འགྲིག་འདུག་ད་སྐད་ཆ་བཤད་ཡོད་ར། ནི་ལ་ལ་དེ་སྙིང་དང་སྙིང་རྗེ། ལ་ལ་ཨ་བི་ནི་ཡ་བཱད་མེ་དེ་ག་ལ་དེ་ཉན་འདུག་ད་ད་སི་བ་ད་བོད་གཞུང་གཅིག་པུ་ལྷག་ཡོད་ར། དྲང་པོ་བཤད་ར། ད་ང་ལ་ད་ཅིག་རོགས་པ་ཅིག་བྱེད་དགོས་རོ་ལ་ཡ་ལ་སོ། ད་འོ་འདི་ང་རྫུན་མ་བཤད་དངོས་གནས་བཤད་ཧ་གོ་མ་བྱུང་ར། ད་ཕོན་བཏང་ན་ནི་ཕོན་འདི་བྱེད་ཀྱི་མི་འདུག་ར། ཨ་ནི་ཚུར་ལ་མེ་སེ་ཇི་འགྲོ་ལེ་འདི་རོ་བྱེད་དུས། ཁ་རོག་དང་དེ་ངེད་ལ་པེ་ཤ་འདི་ག་ཏིས་ཆ་སོང་འགྲོ་ལབ། ད་འདི་ཚོ་ད་ཁ་སང་ང་ཡིན་ང་མེ་སེ་ཇི་འགྲོ་ལེན་མ་སོང་ཅེས་རོ། ད་འོ་ནི་མ་འོངས་པ་སྐུ་ཞིག་ད་ང་ཚོ་ལ་ནི་ད་རོགས་པ་བྱེད་རོགས་ཞིག་ད་ཨ་ནི་ད་གང་དམིགས་བསལ་གསུང་གི་མེད་རོ། ཨ་ནི་བའི་ཅན་སི་ད་བཙན་པ་སྟེང་ནས་ད་ང་ཚོ་གཉིས་ལ་ཡང་མིག་ལྟ་ནས་འདི་རོ། ད་ཁ་སང་ཀི་མེ་ཨམ་ཚོ་ཡིན་ཅེ་ཨམ་ཚོ་ཏིས་ནད་པ་རོ་ཧ་གོ་མི་འདུག་ད་ང་རང་གཉིས་ལ་སྙིང་རོགས་བྱས་ནས་དངོས་གནས་བར་སེམས་པ་གཏིང་ནས་རོགས་པ་བྱེད་ཀྱི་ན་ང་ཚོ་ལ་སྐུ་ཞིག་རྒྱབ་སྐྱོར་བྱེད་རོགས་བྱེད་ལ་ཡ་རོ། མ་རེད། གཞན་པ་ཨ་ནི་ཆོ་མི་དགོས་ངས་མ་ཚོར་རོགས་བྱེད་ལ། ཁ་སང་ང་ལ་ངས་གཙང་ཡིན་ཟེར་འདུག་ཟེར་ན་ད་ང་ལ་ཡོད་ན་ལན་ལེགས་མི་འདུག་ཕོན་བཏང་ན་ཕོན་བཏང་མི་འདུག་རོ། དྲང་པོ་བྱས་རོ། རྗེས་ལ་ཡ་ཆུ་མ་ཞིག་མེ་སེ་ཇི་འགྲོ་ཨ་ནི་བྱེད་དུས་ང་དེ་ངས་ལ་ད་མེ་སེ་ཇི་འགྲོ་བཏང་ཨ་ནི་བྱེད་དུས་རི་པ་ལའི་འགྲོ་སླེབས་མ་སོང་རོ། ང་བློ་ཕམ་པོ་བྱུང་ས། ཁ་ལ་ན་དེ་ངས་ལ་ང་ཚོ་ད་རོགས་པ་བྱེད་དགོས་འགྲོ་ལ་ར། ང་སི་བོད་གཞུང་ག་ཞིག་ད་ལྷག་ཡོད་རོ། ད་འོ་འདི་ཏིས་ཁག་པོ་རོ་རོ། ཁ་ལ་ན་སྙིང་རྗེ་ད་ང་ཚོ་ཚོང་རྒྱག་མ་བྱུང་ར་ཨེ་འདྲ་བྱེད་རོ། འོ་བྱེད་ནི་མ་རེད། ཨ་ནི་རྗེས་ལ་མ་འོངས་པ་དངོས་གནས་འོ་ར་ཨེ་འདྲ་རྩེད་མོ་མ་རྩེ་རོགས་བྱེད་ལ། ཁ་ལ་ན་ད་ངས་སྐྱེ་དམན་ལ་པུ་ར་བྱེད་རེ་སྙིང་རྗེ། ཨ་ནི་སྐྱེ་དམན་བི་ཡང་ད་མེ་སེ་ཇི་སླེབས་ཀྱི་འདུག་ས། མེ་སེ་ཇི་སླེབས་ཀྱི་མི་འདུག་ནས་སྐྱེ་དམན་བི་བློ་མ་བདེ་ཨེ་འདྲ་རོགས་བྱུང་། ད་ཨེ་འདྲ་རོགས་བྱུང་ད་མ་རེད། ཨ་ནི་ཨ་ད་ལ་ཡི་དོ་ཨ་ད་དེ་ལམ་ཁ་སྒོ་ཕྱེ་དེ་ལ་ལམ་ཁ་སྒོ་ཕྱེ་ཤ་པ་ཀ་རོ། ང་ཡོད་རེད་རོ། གལ་སྲིད་ང་མེད་ན་རང་ཚོ་ལ་ཡ་བོད་པ་ཡ་མོ་ཊ་ཊ་ན་ཊན་ཀྲི་རེ་ངེད་ཀྱི་ཡོ། རང་ཚོ་ཡ་ལས་ཀ་གལ་སྲིད་ང་མཉམ་དུ་མོ་ཊ་འགྲོ་དགོས་མ་བྱུང་ན་བི་མ་ན་ལི་དང་ཨེ་འདྲ་ག་བ་ཡིན་ན་ང་ལ་ཡོ་ཕོན་བཏང་ཁ་པར་བཏང་ནས་ཡོ་ང་ལ་སྐད་ཆ་དྲིས་ན་འགྲིག་གོ་རེད། ཚེ་པས་མ་ན་ལི་ལམ་ཁ་ག་འདྲས་འདུག་ཨ་ནི་ཚེ་པས་ཡ་གང་ག་ཤ་ཕག་པ་ཕག་མོ་དེ་ཚོ་ལམ་ཁ་འདུག་ཡ་མི་འདུག་ང་ཚོ་ལ་སྐད་ཆ་དྲིས། ང་ལ་འབྲེལ་བ་བྱས་ན་འགྲིག་གོ་རེད། གལ་སྲིད་ང་སྟོང་པ་མེད་ན་ཨ་ནི་རང་ཚོ་ལ་མོ་ཊ་དཀའ་ངལ་མ་འཕྲད་འདི་ང་དམ་བཅའ་བྱ་ཡོད་རོ། གལ་སྲིད་ང་མེད་ན་ངས་རང་ཚོ་ལ་བོད་པ་རང་གིས་འགྲིག་རེད་ད། མ་རེད། ང་རང་ཚོ་ད་གཞིས་ཆགས་བ་ལ་ཡོད་ར། མི་རྒན་པ་ཡོད་རེད། མོ་ཊ་བཏང་མཁན་ཁ་ཤས་དེ་ཚོ་རང་ང་ཚོ་གི་རང་ཚོ་ལ་ཕུལ་ཆོག་ར། གལ་སྲིད་ང་ཡོད་ན་ང་པ་ཀ་འགྲོ་གི་རེད་རོ། ང་ག་དུས་སྟོང་པ་ཡིན་ན་ང་ཡོད་རེད་ད། བིལ་ཀུལ་ང་མེད་ལེགས་མ་རེད། དེ་རིང་མི་སྐྱེལ་ནས་ཡར་འགྲོ་སང་ཉིན་ང་ལ་མོ་ཊ་དགོས་ལབ་ན་ང་ཡོད་རེད་ད། གལ་སྲིད་ང་མ་ན་ལི་ཡོད་ར་མེད་ད་ང་ལྡི་ལི་དང་འདི་པ་མི་སྐྱེལ་འགྲོ་ཡོད་ན་ང་ཁྱེད་རང་ཚོ་ལ་མོ་ཊ་དགོས་ན་ངས་གཞན་པ་བཏང་གི་རེད་པ་ཀ་མ་རེད། རོ། ཨ་ནི་ཨེ་འདྲ་རོ་རེད་ད། ད་ལྟ་དེ་ད་ལྟ་བར་སྐབས་ད་ལྟ་དེ་རིང་བརྙན་ཐུང་འདི་ངའི་སྐོར་རེད་ད་རོ། མ་རེད། ཨ་ནི་མོ་ཊ་དགོས་ན་ང་ལ་ཁ་པར་བཏང་རོགས་བྱེད་རོ། ག་དུས་དགོས་ན་ང་ཡོད་རེད། ང་སྟོང་པ་རེད་རོ། ད་ལྟ་བར་དུ་ཚང་མ་ཡི་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་ནི་ང་ཚོ་གཉིས་བརྙན་ཐུང་འདི་ལ་རྒྱབ་སྐྱོར་གནང་རོགས་བྱེད་སྐུ་མཁྱེན་ལ་ཡ་རོ། ད་ད་ལྟ་སབ་སི་ཀ་རའི་བར་4900་ག་ཚོད་འཇུ་ནས་ཟེར་རོ། 5000་ཆགས་འགྲོ་རོ་འདུག་རོ། ཨ་ནི་ད་5000་ཆགས་ན་པ་ཀ་ཀེག་ཆུང་ཆུང་ཞིག་གཏུབ། ཨ་ནི་ང་རང་ཚོ་ཡང་ཡུ་ཊུབ་པར་ངེ་ཡ་ཅིག་ངེ་ཡ་ཅིག་ཡུ་ཊུབ་པར་ཕེ་མི་ལི་པུ་ར་ལ་ཡོ། ཨ་ནི་ཆུང་ཆུང་ཅིག་ད་གཏོང་མིན་ཙམ་ཅིག་ཡོ། ཨ་ནི་འདི་ཅིག་ཆེ་བོ་ལ་ཚང་མ་མཉམ་དུ་ཡ་པར་ཊི་ཅིག་བཏང་ལ་ཡོ། པར་ཊི་ལ་ནས་འདྲེ་མར་ད་ཡང་སྡུག་ཐུག་ཐུག་དེ་མར་ད་སིབ་ཨོན་ལི་ཀེག་ཀ་ཊིང་། ཁ་སང་དེར་དུ་ལ་དབང་འགྲོ་ཡོད་རོ། ཁ་ཤས་ཅིག་ཡང་གོ་ལོ་འཐེན་ཟེར། ཁྱོད་སྐྱིད་པོ་བཏང་གི་འདུག་ལ། ང་སྐྱིད་པོ་བཏང་རྒྱུ་དེ་འདྲ་གང་དགོས་ཀྱི་མ་རེད། ང་དེ་ནས་མི་ཁྱེར་ནས་འགྲོ་རེད་དེར་དུ་ལ། ཞོར་དུ་ང་དབང་བྱས་ཡག་ཤོས་ང་སྟོང་པ་སླེབས་འོ་ར། ཨ་ནི་ངའི་སྐྱེ་དམན་དང་སྤུན་ཀྱག་མང་པོ་ཚོ་ལ་ཡོང་གི་ཡིན་ན་ཤོག་ཅོ་ཅོ་ཡག་ཤོས་སྟོང་པ་རེད་ལབ་དུས་ཨ་ནི་སྐྱེ་དམན་དང་ཁོང་ཚང་མ་བཱས་ནང་སླེབས་རྒྱུ་རོ། ཀོ་ཅི། ང་ཨེ་འདྲས་ཡར་མར་འགྲོ་དུས་ཡོ་སྐྱིད་པོ་བཏང་གི་འདུག་མ་དྲན་རོགས་བྱེད་རོགས། ཡར་མར་འགྲོ་དུས་ཡ་བརྙན་ཐུང་བཟོས་ལ་དང་པོ་བསམ་བློ་རྒྱག་བཏང་དགོས་འདུག་ཡ། ག་ད་ན་ད་འདི་ངེད་ལ་ང་ཐེངས་མ་གཅིག་བརྙན་ཐུང་ང་སླེབས་ས་རེད། ཞལ་འདེབས་པོ་ཌོ་ནེ་ཤན་གང་སླེབས་ས་རེད། ཨ་ནི་ ལེགས་དོ། ག་ཤོད་ཡ་ད་ལྟའི་ཀ་མེན་ལ་བྲིས་འདུག་ཁྱོད་ཌོ་ནེ་ཤན་སྐྱུག་དང་ངས་ཡ་ཌོ་ནེ་ཤན་དང་སྐད་ཆ་པོ་ར་རྫོགས་ཚར་བིལ་ཀུལ། ཌོ་ནེ་ཤན་པེ་ས་དེ་ཕར་མི་ལ་སྤྲད། མོ་ཊ་དེ་ཚུར་ལེན་ཚང་མ་བྱས་ཚར་ད། ད་ལྟ་དུས་ཚོད་ད་ང་དཀའ་ལས་རྒྱབ་དགོས་རེད་ད། ང་རང་ཡར་མར་མི་ཁྱེར་འགྲོ་དགོས་རེད་ད། ད་མི་ཁྱེར་ནས་ཞོར་དུ་འགྲོ་དུས་ང་བརྙན་ཐུང་བཟོ་དུས་མི་དེ་ཚོ་ལབ་དགོས་རེད། ཁྱོད་སྐྱིད་པོ་བཏང་གི་འདུག་ལ། ང་སྐྱིད་པོ་བཏང་རྒྱུ་དེ་འདྲ་གང་དགོས་ཀྱི་མེད་རོ། ང་རང་ཞོར་དུ་ལ་ང་བརྙན་ཐུང་བཟོ་དགོས་ཅིག་ར། ང་ཡུ་ཊུབ་པར་ཅིག་ཆགས་དུས་ང་བི་ཌིའོ་བཟོ་དགོས་ཅིག་རོ། ཁ་སང་ང་དབང་ལ་འགྲོ་དུས་ངས་བི་ཌིའོ་བཟོས་རེད་ད། ཡང་ཁ་ཤས་ཅིག་ག་ལབ་རེད། ཁྱོད་སྐྱིད་པོ་བཏང་གི་འདུག་ཟེར། ང་ཡར་སླེབས་ནས་པས་ང་ལ་ལབ་སོང་། ཁྱོད་སྐྱིད་པོ་བཏང་གི་འདུག་ཟེར། ཡར་མར་འགྲོ་གི་འདུག་སྐྱིད་པོ་བཏང་གི་འདུག་ང་སྐྱིད་པོ་བཏང་རྒྱུ་དེ་འདྲ་གང་དགོས་ཀྱི་མ་རེད། ང་དེ་ནས་ང་མི་ཁྱེར་ནས་འགྲོ་རེད་རོ། མཚན་མཚན་གང་མོ་ཊ་བཏང་འགྲོ་རེད། ང་ཞོགས་ཀས་ཕར་སླེབས་རེད། ཨ་ནི་སང་ཉིན་ང་རེད་ཅི་རེད། དགོང་དག་ངའི་སྐྱེ་དམན་དང་སྤུན་ཀྱག་མོ་ཚོ་ཁྱེད་རང་ཚོ་ཡོང་གི་ཡོད་ན་ཤོག་ལས། དེ་ལ་ཕུར་པ་དབང་རེད་ཤག་ལས། དབང་འདི་ཡང་ལོ་12་ནང་ཐེངས་མ་གཅིག་མ་ཚོགས་མི་འདུག་ལོ་12་རེད། ལོ་15་རེད། ངས་མར་ཡོང་གི་ཡོད་ན་ཤོག་ལས། ཡར་ཤོག་ཅོ་ཅོ་སྟོང་པ་རེད་ལས། ཨ་ནི་དེ་ཁོ་ཚོ་མར་སླེབས་རྒྱུ་རོ། ཁ་ཤས་འོ་དེ་འདྲ་བྲིས་ཤག་བརྙན་ཐུང་ནང་ཡོད། ཀ་མེན་ནང་བྲིས་ཀྱི་འདུག་རོ། ཁྱོད་ཚོ་སྐྱིད་པོ་བཏང་གི་འདུག་ལ། ང་རང་ད་མཐོང་དང་མཐོང་བཞིན་པ་དེ་ཚོ་པའི་ལབ་ཀྱི་འདུག་སྐྱིད་པོ་བཏང་གི་འདུག་སྐྱིད་པོ་བཏང་རྒྱུ་དེ་ནི་གང་དགོས་ཀྱི་མེད་རོ། ང་རང་ལའིབ་ད་ངེད་ལ་དཀའ་ངལ་མྱངས་རྒྱུ་དེ་བྱུང་ཚར་བ་བྱུང་ཚར་རེད། དཀའ་ངལ་སེལ་བ་རེད། བུ་ཡ་རབས་བཀའ་དྲིན་ང་དཀའ་ངལ་དེ་སེལ་ས་རེད་རོ། ད་ཨ་ད་དུས་ཚོད་ད་ང་རང་དཀའ་ལས་རྒྱག་དང་རྒྱག་བཞིན་པ་རེད། ད་ཨ་ད་ང་ཟ་ཁང་ད་ང་ལྟ་གི་མེད། ད་སིབ་ང་དོ་ལོ་བཙོང་ས་དོ་ལོ་བཙོང་དོ་ལོ་ད་ཁ་ལོ་ད་དོ་ལོ་བཙོང་གི་ད་འོ་དེ་འགྲོ་ད་ཚོང་ཁང་ཆུང་ཆུང་ཞིག་ལྟ་གི་ཡོད་རོ། གོང་ཏག་ཏག་ཞིག་རག་ན་ང་རང་དོ་ལོ་བཙོང་ཡ་ཡི་དམིགས་ཡུལ་རུ་ཁྱི་ད། ཨ་ད་མ་འགྲོ་ཐི་རིབ་ན་ཅིག་ལེགས་ཏོ། བ་ནི་དོ་ལོ་ཉོས་དེ་ལས་ཨ་ནི་མ་ན་ལས་གོང་ཏག་ཏག་ལ། ཐི་རིབ་ཤོབ་ཅིག་ད་ང་རང་ཚེ་ཡི་ང་རང་དམིགས་ཡུལ་རུ་ཞིག་རོ། ཨ་ནི་སྐུ་ཞིག་ཚང་མ་རྒྱབ་སྐྱོར་གནང་རོགས་གནང་ལབ་ཀྱི་རོ། ང་རང་ཉིད་ལ་སྐུ་ཅིག་ཨེ་འདྲས་ད་འདྲ་མི་འདྲ་མ་བྲིས་རོགས་བྱེད་ལབ་རོ། ཨ་ནི་གོ་བ་ཐུག་གི་ཡོད་ན་ཨ་ནི་འདྲ་མི་འདྲ་མ་ལབ་རོགས་བྱེད་ལབ། ག་ལབ་ན་ང་རང་ངའི་མི་ཚེ་ལ་བརྡབ་གསིག་གཏོང་གི་འདུག་ལབ་ཞོ། འོ་འདི་ད། ཅིག་བཟོས་འོ་དྲན་ན་ཡང་ངེད་ལ་བསམ་བློ་རྒྱག་བཏང་ཡ་རེད་ཤག་ཡང་བི་ཌིའོ་བཟོས་འོ་ན། ཁོང་ཚོ་ག་རེ་ལབ་ཀྱི་ཡོད་ན། མི་མང་ག་རེ་ལབ་ཀྱི་ཡོད་ན། འོ་དེ་སེམས་པ་ནང་ཡོད་ཚོར་བ་སླེབས་ཀྱི་འདུག་དྲང་པོ་བཤད། ཡུ་ཊུབ་པར་ཅིག་ཚར་ཚར་བ་ཞིག་ལ་གོ་བ་འགྲོ་ན་བཟོས་འོ་ཁྱི་ཡི་དོ། ག་ལ་བརྙན་ཐུང་མ་བཟོས་ན་མིའི་དྲན་པ་བརྗེད་འགྲོ་ད། འོ་བྱས་ནས་ང་ཚོ་སབ་སི་ཀ་རའི་བར་དྲན་པ་བརྗེད་འགྲོ་ད། འོ་དེ་གི་རེད་ལོ། སྐུ་མཁྱེན་ཚང་མ་ང་ཚོ་བརྙན་ཐུང་འདི་ལ་ལའིཀ་སབ་སི་ཀ་རའིབ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལེ། བེལ་ཨའི་ཀོན་དེ་ཡིན་གཅིག་མིན་གཅིག་མནན་རོགས་བྱེད་ལེ་རོ། ཨ་ནི་བེལ་ཨའི་ཀོན་མནན་ན་ང་ཚོ་བརྙན་ཐུང་ག་དུས་བླུགས་ན་རང་ཚོ་ལ་ཧ་གོ་གི་རོ། ཚང་མ་ལྕགས་པོ་གནང་རོགས་གནང་། མ་རེད། ཕེ་མི་ལི་ཚང་མ་བདེ་པོ་ཡོང་བའི་སྨོན་ལམ་ཡོད། ཚང་མ་ལྕགས་པོ་གནང་རོགས་གནང་། རེ་བ་ཡོད་རོ། ཨ་ནི་མ་འོངས་པ་མི་ཚེ་ཡག་པོ་བྱུང་བ་ཚང་མ་ལ་སྨོན་ལམ་ཡོད། ང་དང་ནི་ཤིང་ར། ཨ་ནི་བོད་རྒྱལ་ལོ།